ས་ག་ཟླ་བའི་ཚེས་པ་15་དེ་ལོ་གསུམ་གསུམ་གྱི་རྗེས་ལ་གནས་བརྟན་སྡེ་པ་དང་རྒྱ་གར་དང་བོད་པ་གང་ག་མཉམ་དུ་འཁེལ་གྱི་རེད། ཡང་དེའི་རྗེས་ལ་ཡར་ལོ་གཉིས་ཟླ་བ་གཅིག་གནས་བརྟན་འགྲོ་གི་རེད། དེ་འགྲོ་ཡག་དེ་ག་རེ་བྱས་པ་རེད་ཟེར་ན། རྒྱ་གར་གྱིས་ད་ལྟ་བེད་སྤྱོད་བྱེད་བཞིན་པའི་སྐར་རྩིས་དེ་དང་བོད་པས་བེད་སྤྱོད་བྱེད་བཞིན་པའི་སྐར་རྩིས་གཉིས་པོ་དེ་ཏོག་ཙམ་ཅིག་གི་མི་འདྲ་བ་ཡོད་རེད། གནས་བརྟན་དེ་ཤོར་ཡོད་རེད། དེ་ཡིན་ཙང་བོད་པའི་ཟླ་ལྷག་སྟོན་པའི་ལོ་དེ་ལ་རྒྱ་གར་གྱི་ཟླ་ལྷག་ཡོད་མ་རེད། རྒྱ་གར་གྱི་ཟླ་ལྷག་སྟོན་པའི་ལོ་དེ་ལ་བོད་པའི་ཟླ་ལྷག་ཡོད་མ་རེད། ཡིན་ནའི་རྒྱ་གར་དང་བོད་པ་གཉིས་ཆ་ལོག་གི་ལི་ཐོ་ནང་ན་ལོ་གསུམ་གསུམ་གྱི་ཟླ་ལྷག་དེ་ཡོང་གི་རེད། ཨ་དྷིཀ་མ་ཟེར་ཡ་དེ་གཉིས་ཆ་ལོག་ལ་ཡོང་གི་རེད། དེ་ཡོང་ཡག་དེ་ཡིན་ན་ལོ་གཅིག་པ་ཕྱོགས་གཉིས་ཆ་གི་ལོ་གཅིག་པ་ལ་ཡོང་གི་ཡོད་མ་རེད། ད་དེ་ག་རེ་བྱས་ནས་ཡོང་གི་ཡོད་མ་རེད། འགྲེལ་བཤད་རྒྱག་དགོས་བྱུང་ན། ང་རྩིས་པ་ཡང་མ་རེད་ལ་དུས་ཚོད་ཞེ་དྲག་འགོར་གི་རེད། གང་བྱས་ང་ཚོ་སྐར་རྩིས་ཅིག་ཡོད་རེད་བ། གཟའ་དང་རྒྱུ་སྐར་གྱི་སྐར་རྩིས་ཀྱི་འགྲོ་སྟངས་དེ། གཟའ་ཆེན་བདུན། ཡང་མིན་ན་གཟའ་ཆེན་དགུ། རྒྱུ་སྐར་28། དེ་རྗེས་དེ་ང་ཚོས་ངོས་འཛིན་ཡོད་པའི་སྐར་མ་དང་གཟའ་བྱས། ཨ་ནི་དེ་སྒང་ནས་ཉི་མ་ཟླ་བ་གཉིས་བྱས། ཨ་ནི་དེ་སྒང་ནས་ས་ཡི་གོ་ལ་བྱས། ཅེས་གང་ག་ཡོད་རེད་བ། ད་རྩིས་རྒྱབ་དུས་ག་རེ་ག་འདྲ་ཞིག་ནས་རྩིས་རྒྱག་དགོས་རེད་ཟེར་ན། ཁོ་ཚོ་གང་གའི་འགྲོས་ལ་བལྟས་ནས། ད་རགས་པ་ཙམ་གྱིས་བཤད་པ་ཡིན་ན། ཉི་མས་ས་ཡི་གོ་ལ་ལ་སྐོར་ར་གཅིག་ཐེབས་པ་དེ་ལོ་གཅིག་ཟེར་གྱི་རེད། ཟླ་བས་ས་ཡི་གོ་ལ་ལ་སྐོར་ར་གཅིག་ཐེབས་པ་དེ་ཟླ་བ་གཅིག་ཟེར་གྱི་རེད། ད་དེ་ཉི་མ་དང་ཟླ་བ་འགྲོ་གི་ཡོད་པའི་དབང་དུ་བྱས། ས་ཡི་གོ་ལ་འགྲོ་གི་མེད་པའི་དབང་དུ་བྱས་པ་རེད་བ། ད་དེ་ཁ་ནས་བཤད་སྟངས་རེད། ད་དངོས་ཡོད་གནས་ཚུལ་ངས་དེ་ལབ་གི་མེད། ཡིན་ན་ཡང་ཉི་མ་དང་ཟླ་བ་དང་ས་ཡི་གོ་ལ་གསུམ་ཆ་ལོག་ལ་འགྲོས་ཅིག་ཡོད་རེད་བ། ད་དེ་འགྲོས་དེ་ད་དུང་གཞན་པ་ག་པར་སྟོན་དགོས་རེད་ཟེར་ན། གཟའ་དགུ་ལ་སྟོན་དགོས་རེད། རྒྱུ་སྐར་28་ལ་སྟོན་དགོས་རེད། ཁོ་ཚོ་ཚང་མ་ལ་འགྲོ་སྟངས་ཏོག་ཙམ་མི་འདྲ་ཡོད་རེད། བྱས་ཙང་དེ་བྱས་རྩིས་རྒྱབ་ཡོང་དུས་སྐབས་ལ་ཡ། རྩིས་རྒྱབ་སྟངས་གཅིག་གི་ཁྱད་པར་གཅིག་གིས། ཁ་ཤས་ཀྱིས་སྨིན་དྲུག་ལ་གཙོ་ཆེ་བ་བྱས་པ་དང་། ཁ་ཤས་ཀྱིས་སྣར་མ་ལ་གཙོ་ཆེ་བ་བྱས་པ་དང་། ཁ་ཤས་ཀྱིས་ཡང་གྲོ་བཞིན་ལ་གཙོ་ཆེ་བ་བྱས་པ་དེ་འདྲས་བྱེད་དུས་སྐབས་ལ་ཁོ་ཚོ་ཚང་མ་ལ་ནང་ལ་མགྱོགས་ལོས་ཏོག་ཙམ་མི་འདྲ་བ་ཡོད་པའི་དབང་གིས། ཨ་ནི་ཚེས་པ་ཆད་ལྷག་དང་དེ་བྱས་ཡོང་གི་རེད་པ། ལྷག་པར་དུ་བོད་པའི་ཟླ་ཐོ་སྟོན་མཁན་དེ་བྱས་དེ་ག་རེ་བྱེད་དགོས་རེད་ཟེར་ན། ཡར་ངོ་སྔོན་འགྲོ་ཅན་གྱི་ཟླ་བ་དེ་རེད། ཡར་ངོ་སྔོན་འགྲོ་ཅན་གྱི་ཟླ་བ་ཡིན་དུས་སྐབས་ལ། གནམ་གང་ཉིན་མོ་དེ་ཟླ་བ་མེད་པ་བྱས། ཚེས་པ་1་ལ་ཟླ་བ་ཕྲ་མོ་ཞིག་བྱས། ཚེས་པ་15་ལ་ཟླ་བ་ཉ་གང་བྱས། ཨ་ནི་ཡང་བསྐྱར་དེ་ནས་མར་ངོ་ལ་ཡ་ཟླ་བ་ཟད་རིང་བྱས། ད་ཟླ་བའི་འཕེལ་རིམ་དང་ཟླ་བའི་ཟད་རིམ་གྱི་དབང་གིས་ཚེས་གྲངས་དེ་ཉིན་ཞག་དང་ཚེས་ཞག་ཟེར་ཡ་དེ་ད་ཁོ་དབྱིན་ཇི་སྐད་དུ་སོང་ཨེ་ཇསི་མེན་ཊི་བྱས་དེ་ལ་ཡ་པ་ད་ལྟ་འགྲིག་པ་བཟོ་དགོས་རེད་བ། ཚེས་པ་15་ཉིན་མོ་དེ་ག་རེ་ཟེར། ཟླ་བ་ཉ་གང་བའི་ཉིན་མོ་དེ་ཚེས་པ་15་འཁེལ་བ་དང་། ཟླ་བ་མེད་པའི་ཉིན་མོ་དེ་གནམ་གང་འཁེལ་བ་བཟོ་དགོས་དུས་སྐབས་ལ་ཟླ་བའི་འཕེལ་རིམ་དང་ཆ་ཚང་ང་ཚོས་སྟོན་བསྡད་ཡོད་རེད་བ། བྱས་ཙང་རྒྱ་གར་གྱི་ལོ་ཐོ་བྱས་དེ་མར་ངོ་སྔོན་འགྲོ་ཅན་གྱི་རེད། མར་ངོ་སྔོན་འགྲོ་ཅན་ཡིན་དུས་སྐབས་ལ་ཁོ་ཚོས་ཚེས་གྲངས་ཆད་ལྷག་ཞེ་དྲག་རང་སྟོན་མ་དགོས་པ་བྱས་ནས། ཟླ་བ་ཉ་གང་བའི་སྐབས་དང་ཟླ་བ་སྟོང་པ་ཆགས་པའི་སྐབས་ལ་ཡ་ང་ཚོ་ནང་བཞིན་ཚེས་གྲངས་ངེས་ཅན་གཅིག་ལ་ཡིན་གཅིག་མིན་གཅིག་མ་དགོས་པ་ཞིག་བཟོས་ཡོད་རེད། དེ་འདྲས་ཀྱི་དབང་གིས་ད་དེ་ཁྱད་པར་འགྲོ་བསྡད་པ་རེད་བ། བྱས་ཙང་དེ་གིས་རྒྱ་གར་དེ་བདེན་པ་རེད། ང་ཚོ་དེ་རྫུན་པ་རེད་ལབ་ཐུབ་ཀྱི་མ་རེད། ང་ཚོ་དེ་བདེན་པ་རེད། རྒྱ་གར་དེ་རྫུན་པ་རེད་ལབ་ཐུབ་ཀྱི་མ་རེད། གང་ཡིན་ཟེར་ན། གནས་ཚུལ་གཅིག་ལ་ཡ་གཉིས་ཆ་ཐོན་ཡོང་གི་རེད། དེ་ག་རེ་ཟེར་ན། ཉི་མ་གཟའ་འཛིན་ག་དུས་ཡོང་གི་རེད། ཆེ་ཆུང་ག་ག་ཚོད་ཡོང་གི་རེད། ས་ཆ་ག་བ་ལ་ཡོང་གི་རེད། ཟླ་བ་གཟའ་འཛིན་ག་དུས་ཡོང་གི་རེད། དེ་རྩིས་དེ་ལ་ཡ་རྒྱ་གར་གྱི་རྩིས་དང་བོད་པའི་རྩིས། ནུབ་ཕྱོགས་པའི་རྩིས་ཚང་མ་ལ་ཏག་ཏག་དེ་ལ་ཡ་ཁྱད་པར་འགྲོ་ཡ་ཡོད་མ་རེད། དེ་མ་ཡིན་པའི་ཚེས་གྲངས་ཀྱི་འགྲོ་སྟངས་གཞན་པ་ལ་ཡ་ཡ་སི་མ་སི་ཡ་སི་མ་སི་ཨོ་བར་ལེ་པིང་མང་པོ་ཡོད་རེད། གཅིག་གཅིག་ལ་ཡ་ཏོག་ཙམ་ཡ་སི་མ་སི། དེའི་དབང་གིས་བྱས་ཙང་ང་ཚོའི་ཟླ་ལྷག་ཐོན་ཡག་གི་ལོ་དང་རྒྱ་གར་གྱི་ཟླ་ལྷག་ཐོན་ཡག་གི་ལོ་གཉིས་པོ་དེ་རྩིས་ཀྱི་དབང་གིས་སྐར་རྩིས་བྱེད་སྟངས་ཀྱི་དབང་གིས་མི་འདྲ་བ་ཆགས་འགྲོ་རེད། དེ་ཡིན་དུས་སྐབས་ལ་ང་ཚོའི་ས་ག་ཟླ་བའི་ཚེས་པ་15་དེ་ང་ཚོ་བོད་པའི་རྩིས་པ་གཅིག་ལ་ཡ་ལོ་2555་སྔོན་གྱི་སྟོན་པ་མྱ་ངན་ལས་འདས་པའི་སྐབས་ཀྱི་ས་ག་ཟླ་བའི་ཚེས་པ་དེ་ནས་ཕྱིན་ཚུར་ད་ལྟ་བར་དུ་རྩིས་ཆ་ཚང་བརྒྱབ་ཟེར་བརྒྱབ་ཐུབ་རེད། བྱས་ཙང་ང་ཚོ་ཏག་ཏག་བསྡད་ཡོད་རེད། ད་ག་ནང་བཞིན་རྒྱ་གར་ཁོང་ཚོ་ལ་རྩིས་ལབ་པ་ཡིན་ན་བརྒྱབ་ཐུབ་རེད། དེ་ཡིན་ཙང་དེ་གཉིས་ལ་ཡ་གཅིག་བདེན་པ་དང་གཅིག་མ་བདེན་པ་གང་ཡོད་མ་རེད། ད་གཉིས་ཆ་མཉམ་དུ་འཁེལ་བ་བཟོས་པ་ཡིན་ན། སྐར་རྩིས་ཀྱི་ལམ་སྲོལ་མི་འདྲ་བ་གཉིས་ཡོད་པ་དེ་ཉམས་ཡག་གི་ཉམས་ཡག་ཅེས་མ་ད་ཡོད་པ་དེ་ཏག་ཏག་བསྡད་མ་ཐུབ་ཆགས་འགྲོ་གི་རེད་པ། དེ་ཡིན་ཙང་ངའི་བསམ་པ་ལ་ཡ་ཚེས་གྲངས་སྔ་ཕྱི་འགྲོ་བ་དེ་སྐྱོན་ཟེར་མཁན་ཡོད་མ་རེད་བསམ་འདུག་ད་ད་ལྟ་ང་ཚོས་དོགས་གཅོད་བྱས་པ་ནང་བཞིན། ཆོས་ཀྱི་འཁོར་ལོ་དང་པོ་བསྐོར་བའི་དུས་དེ་ཚེས་པ་4་རེད་པས་ཚེས་པ་15་རེད་པས་ཟེར་ན། ཁོ་ཡང་དེ་དྲི་བ་དཔེ་དེ་ལོགས་ཀ་ཅིག་རེད་པ། བྱུང་བ་རིག་པ་དང་བསྟུན་དགོས་ཡག་གི་དྲི་བ་ཅིག་རེད། ད་ས་ག་ཟླ་བའི་ཚེས་པ་15་དེ། ང་ཚོའི་ས་ག་ཟླ་བའི་ཚེས་པ་15་དེ་མཚན་ལྡན་རེད་པས། གནས་བརྟན་སྡེ་པ་དང་རྒྱ་གར་རྩིས་ཡག་གི་ས་ག་ཟླ་བའི་ཚེས་པ་15་དེ་དངོས་གནས་རེད་པས་ཟེར་ལབ་པ་ཡིན་ན། ཁོ་གཉིས་ལ་གཅིག་དངོས་གནས་ཡིན་པ་དང་གཅིག་དངོས་གནས་མ་ཡིན་པའི་ཁྱད་པར་འགྱུར་གྱི་མ་རེད་བསམ་འདུག་ད་ང་ཚོས་སྐར་མ་ས་ག་གི་དབང་བསྒྱུར་བའི་ཟླ་བ་དེ་རྩིས་ཀྱི་ཐོག་ནས་སྟོན་ཡག་ཅིག་མ་གཏོགས། དངོས་སུ་རང་སྐར་མ་ས་ག་རྩ་ལ་ཕྱིན་ནས་དེ་གི་ཟླ་བ་དེ་དབང་བསྒྱུར་གྱི་འདུག་པས་འདི་དེ་ལྟ་ཡག་གང་ཡོད་མ་རེད་པ། ཟླ་བ་12་དང་སྐར་མ་12་ཀྱི་འདུག་ཆིངས་སུ་ཟིན་ཡག་དེ་ད་རྩིས་ཀྱི་ག་རེ་ཟེར་དགོས་རེད། རྩིས་ཀྱི་ལམ་ནས་མིང་རྐྱང་བཏགས་ཡོད་ཙམ་ཅིག་རེད་པ། ད་འདི་མིང་རྐྱང་བཏགས་ཡོད་ཟེར་ཡ་དེ། ཐལ་འགྱུར་བའི་ཐ་སྙད་འཇོག་སྟངས་ཀྱི་མིང་རྐྱང་བཏགས་ཡོད་དེ་རང་ད་ཟེར་གྱི་མེད་དེ། གང་ལྟར་རྩིས་ཀྱི་ཐོག་ནས་ཕྱོགས་གཉིས་ཆ་ལ་ཏག་ཏག་འགྲིག་འགྲོ་ཡ་ཅིག་ཡོད་རེད། བྱས་ཙང་དེ་ཡིན་དུས། དེ་ཡིན་གཅིག་མིན་གཅིག་མཉམ་དུ་འཁེལ་དགོས་ཡ་གི་རྒྱུ་མཚན་ཟེར་མཁན་ཡོད་མ་རེད་གསུངས་འདུག་གཅིག་བྱས་ན་སྟབས་ད་བདེ་པོ་ཡོང་མདོག་ཁ་པོ་རེད། སྟབས་བདེ་པོ་ཡོང་ཡག་གི་དོན་དག་ལ་དེ་འདྲས་མང་པོ་བྱེད་ཀྱི་འདུག་བ། ཡིན་ནའི་ང་ཚོས་ག་རེ་བྱེད་ཐུབ་ཀྱི་མ་རེད་ཟེར་ན། གཉིས་ཆ་ལོག་གི་སྤྱི་ཚིགས་ནང་བཏོན་ནས་བཟོ་ཐུབ་ཡ་ཡོད་མ་རེད། 59་བར་དུ་ང་ཚོ་སྐྱབས་མགོན་རིན་པོ་ཆེ་འཁྲུངས་ལྷ་དབྱར་གསོལ་དེ་བོད་ཟླ་ལྔ་པའི་ཚེས་པ་ལྔ་ལ་བྱེད་ཀྱི་རེད་བ། བོད་ཟླ་ལྔ་པའི་ཚེས་པ་ལྔ་དེ་བོད་པའི་རྩི་སྟངས་ཀྱི་ཐོག་ནས་ཁོ་རྟགས་རྟེན་འབྲེལ་ཡག་པོ་ཡོད་པ་དང་། ཨ་ནི་ལྷག་པར་དུ་སྐུ་ཕྲེང་13་པའི་འཁྲུངས་ཚེས་དང་སྐུ་ཕྲེང་14་པའི་འཁྲུངས་ཚེས་གཉིས་ཆ་ལོ་ལྔ་ལྔ་དེ་རེད། བོད་ཟླ་ལྔ་པའི་ཚེས་པ་ལྔ་དེ་ཞེ་དྲག་ངོ་མཚར་ཆེན་པོ་རེད། ཡིན་ནའི་59་ལོ་ནས་ང་ཚོའི་སྐྱབས་མགོན་རིན་པོ་ཆེའི་འཁྲུངས་ཚེས་དེ་ཕྱི་ཟླ་བདུན་པའི་ཚེས་པ་6་ལ། གང་ཡིན་ཟེར་ན་སྐབས་དེ་དུས་ཕྱི་ཟླ་བདུན་པའི་ཚེས་པ་6་ལ་ཟླ་བ་ལྔ་པའི་ཚེས་པ་ལྔ་འཁེལ་བ་ཡིན་ཙང་དེ་བཟོས་བཞག་རེད་བ། ད་དེ་རིང་སང་ཉིན་མཚམས་རེ་ཟླ་བ་བོད་ཟླ་དྲུག་པ་ནང་ལ་འཁེལ་གྱི་རེད། མཚམས་རེ་བོད་ཟླ་བཞི་པའི་ཟླ་མཇུག་དེ་བ་ལ་འཁེལ་གྱི་རེད། ལྔ་པའི་ཚེས་པ་ལྔ་དང་ནམ་ཡང་མཚུངས་པ་ཅིག་ཡོང་གི་མི་འདུག་བ། བྱས་ཙང་ད་ལྟ་ཁྱེད་རང་གིས་བཀའ་འདྲི་གནང་ཡ་བྱས་ན་དེ་གཅིག་གྱུར་བཟོས་ན་ཡག་ག་ཡོད་མ་རེད་པས་གསུང་ཡ་དེ་ལ་ངའི་བསམ་ཚུལ་བྱས་པ་ཡིན་ན་གཅིག་གྱུར་བཟོ་དགོས་ཡ་མི་འདུག་བསམ་གྱི་འདུག་ད་ལྟ་འགྲོ་བསྡད་ཡ་དེ་ཕྱོགས་གཉིས་ཆ་ལོ། ཕྱོགས་གཉིས་ཆ་ལོ་ལ་རིགས་པའི་སྒྲུབ་བྱེད་ཡོད་བསྡད་པ་ཅིག་རེད། ད་ཚེས་བཟང་དུས་བཟང་ཟེར་ཡ་དེ་ག་འདྲས་ཡོང་གི་རེད། དགེ་སྦྱོར་ལ་ཡ་འགྱུར་ཆད་ག་འདྲས་ཡོང་གི་རེད། དེ་ག་འདྲས་རིགས་པས་སྒྲུབ་ཐུབ་ཀྱི་རེད། ལབ་ཡ་ཅིག་འདུག་ཨང་། ད་དེ་ལན་དེ། ངས་བྱས་པ་ཡིན་ན། སྡེ་ཚན་གཉིས་ལ་ཕྱེ་ནས། དེ་རྟོག་དཔྱོད་བྱེད་སྟངས་སྡེ་ཚན་གཉིས་ལ་ཕྱེ་ནས་ བྱེད་དགོས་རེད་བསམ་འདུག་རིགས་པ་ཡང་དག་གིས་སྒྲུབ་ཟེར་ཡག་གི་རིགས་པ་དེ་ནང་ལོགས་ལ། ཡིད་ཆེས་རིགས་པ་དེ་ཡོད་རེད་པ། ཡིད་ཆེས་རྗེས་དཔག་གི་རྟགས་དེ་ཡོད་རེད་པ། དཔེར་ན་ཤིན་ཏུ་ལྐོག་གྱུར་གྱི་གནས། དངོས་སྟོབས་རིགས་པས་སྒྲུབ་མ་ཐུབ་ཡ་དེ་བྱས་དེ། ཡིད་ཆེས་རྗེས་དཔག་གིས་སྒྲུབ་དགོས་རེད་པ། བྱས་ཙང་ཡིད་ཆེས་རྗེས་དཔག་གི་སྒྲུབ་སྟངས་དེ་ག་འདྲ་རེད་ཟེར་ན། སྟོན་པ་ཚད་མའི་སྐྱེས་བུར་སྒྲུབ། སྟོན་པ་ཚད་མའི་སྐྱེས་བུར་སྒྲུབ་པའི་རྗེས་ལ་ཡ་ཨ་ནི། སྟོན་པས་གསུངས་པའི་བཀའ་ཚད་མ་ལ་སྒྲུབ། ཨ་ནི་བཀའ་དེ་དཔྱད་པ་གསུམ་གྱིས་དག་པ་ལ་སྒྲུབ། བཀའ་དེ་མཐོང་བ་མངོན་གྱུར་བསྟན་པའི་ཆ་ལ་མངོན་སུམ་ཚད་མས་གནོད་པ་མེད་པ། ཅུང་ཟད་ལྐོག་གྱུར་བསྟན་པའི་ཆ་ལ་དངོས་སྟོབས་རྗེས་དཔག་གིས་གནོད་པ་མེད་པ། ཤིན་ཏུ་ལྐོག་གྱུར་བསྟན་པའི་ཆ་ལ་ཡིད་ཆེས་རྗེས་དཔག་གིས་གནོད་པ་མེད་པ། ཚད་མ་གསུམ་གྱིས་གནོད་པ་མེད་པ་བྱས། རང་ཚིག་སྔ་ཕྱི་འགལ་བ་དང་། ཁས་བླངས་སྔ་ཕྱི་འགལ་བ་དང་རང་ཚིག་དངོས་ཤུགས་འགལ་བ་ལ་སོགས་པ། དེའི་སྐྱོན་མེད་པ་བྱས། དེ་འདྲ་བྱེད་དུས་སྐབས་ལ་ཡ། ཨ་ནི་ལུང་ཚད་མ་སྒྲུབ་ཡོང་དུས་སྐབས་ལ། ལུང་ཚད་མ་སྒྲུབ་བྱེད་ཀྱི་རིགས་པ་ཁོ་རང་གིས་ལུང་དོན་དེ་ཚད་མ་སྒྲུབ་འགྲོ་བ་རེད་པ།